རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་24་དང་ཕྱི་ལོ་2024་ལོའི་ཟླ་བ་10་པའི་ཚེས་25་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་དང་། རྒྱལ་ས་ལྡི་ལིར་གོ་སྒྲིག་ཞུས་པའི་བོད་ཀྱི་མ་འོངས་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་། ནང་བཞིན་ཧིམ་གློག་བརྙན་དུས་སྟོན་ཐོག་ལ་ཕེབས་ཞུགས་བཅས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཕྱི་ཚེས་18་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཁུལ་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། འདི་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ལས་འཁུར་བཞེས་ཏེ་ཁུལ་དེར་འཚམས་གཟིགས་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞུ་རི་ཤིང་གཡུང་དྲུང་ཀུན་གྲགས་གླིང་དགོན་པ་དང་། གཞིས་དགོན་ཐུབ་བསྟན་དར་རྒྱས་གླིང་དགོན་པ། ཉག་སྟོན་པའི་གདན་ས་སླེ་ལུང་ཆོས་སྡེ་ཡི་སློབ་གཉེར་ཁང་བཅས་སུ་གནས་གཟིགས་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། སམ་བྷོ་ཊ་ཉིན་སློབ་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་དཀྱེལ་ཡངས་ཀྱི་དགོངས་གཞིའི་འོག་བཙན་བྱོལ་བོད་མི་རྣམས་རྒྱ་གར་གྱི་ས་ཁག་འདྲ་མིན་ནང་ལ་འཚོ་བ་བསྐྱར་སྐྲུན་གྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་བྱེད་བཞིན་ཡོད་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གྲོས་མོལ་དང་འཚེ་བ་མེད་པའི་ལམ་ནས་དཀའ་རྙོག་སེལ་དགོས་པའི་བཀའ་སློབ་ཡང་སེ་ཕེབས་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་ནས་ཀྱང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་དང་སྦྲགས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི་རང་རྒྱལ་གཞན་ཕམ་མ་ཡིན་པར་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་དང་ཕུགས་རྒྱང་རིང་པོར་ཕན་པའི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་དུ་དབུ་མ་དང་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་གཉིས་ཐུན་མོང་ནས་དང་ཐོག་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་བསམ་བློ་མ་མཐུན་པ་ཡོང་གི་རེད་དེ། ད་ད་ལྟའི་བཀའ་ཤག་དེ་གིས་ང་ཚོའི་ཐབས་ཇུས་འདི་བོད་པ་ཚང་མ་ལ་མཉམ་དུ་ཁྲིད་ཐུབ་ཡ་ཅིག་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་ཨ། ད་རང་བཙན་སྒྲུབ། ང་རང་ཚོ་ནང་ལོགས་ལ་རང་བཙན་སྒྲུབ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཕྱིའི་རྒྱལ་ཁབ་ལ་ཡང་མིན་ན་རྒྱ་ནག་གཞུང་ལ་ཕར་ཁ་གཏད་ཅིག་བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་འདི་ལ་འོ་ད་རང་བཙན་བཤད་ཀྱི་ཡོད་ན་འདྲ་འདུག་དབུ་མ་བཤད་ཀྱི་ཡོད་ན་འདྲ་འདུག་དབུ་མ་འདི་ནི་དབུ་མའི་གི་སྲིད་བྱུས་ཀྱི་ཐོག་ནས་རང་བཙན་བཤད་དེ་དབུ་མ་ལ་གདེང་འཇོག་དང་དབུ་མ་ལ་ནུས་པ་རག་ཡ་ཅིག་གི་ཆེད་དུ་བཤད་ཀྱི་ཡོད་རེད། མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་ཡོད་དུས། ད་ང་ཚོ་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་གི་ཁ་མ་སླེབས་བར་དུ་ང་ཚོ་གཅིག་པ་རེད་འདུག་ཨ། ལམ་ཁ་དང་པོ་འདི་བར་དུ་མཉམ་དུ་འགྲོ་དང་། ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བཤད་དགོས་ཀྱི་ཡོད་ན་རེད། རྒྱ་ནག་ལ་བཤད་དགོས་ཀྱི་ཡོད་ན་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་ར་ཝང་ལར་འཚམས་གཟིགས་ལེགས་གྲུབ་དང་བསྟུན། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་Foundation for Non-Violent Alternatives་ཞེས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་དགེ་རྩ་ཚོགས་པ་ནས་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་བོད་ཀྱི་མ་འོངས་ཁ་ཕྱོགས་དང་འབྲེལ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དང་བཙན་བྱོལ་ནང་གི་ཐབས་བྱུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། རྒྱ་གར་གྱི་གནང་སྒོ་ཞེས་པའི་བརྗོད་གཞིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་བཅར་བ་རྣམས་ལ་བོད་མཐོ་སྒང་གི་ས་བབ་དང་མཐོ་ཚད་སྐོར་ལ་ངོ་སྤྲོད་གནང་ཞིང་། བོད་ལ་འཛམ་གླིང་གི་སྣེ་གསུམ་པ་དང་ཨེ་ཤི་ཡའི་ཆུ་མཛོད་ལྟ་བུར་ཡོངས་གྲགས་སུ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་ད་དུང་རྒྱ་ནག་གཞུང་གིས་བོད་མི་རིགས་རྣམས་རྒྱ་རིགས་སུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་གྱིས། བོད་ནང་གི་སློབ་གྲྭ་ཁག་སྒོ་བརྒྱབ་སྟེ་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་འདི་ཡིས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་གཏོར་འགྲོ་ཉེན་ཡིན་པར། རྒྱ་གར་གཞུང་ངོས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་རྒྱལ་སྤྱིའི་སྟེང་གླེང་སློང་དགོས་པའི་རེ་སྐུལ་གནང་ཡོད་པ་རེད། So Chinese right now are striking at the very root of our identity, which is related to India. So that is where we feel that India also has a responsibility in voicing their concerns on what is happening inside Tibet, which is not very forthcoming and which is very, I would at least expect the Indian government to take some position at multilateral forums, if not at bilateral engagements with China, if it is too sensitive a issue. But then at multilateral forums, you have much more leeway. You know, you're working in concert with so many other countries, not necessarily talking only to this. ཕྱོགས་མཚུངས་ཁ་སང་ཕྱི་ཚེས་24རེས་གཟའ་ཕུར་བུའི་ཉིན་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་དུ་འཚོགས་པའི་ཧིམ་གློག་བརྙན་དུས་སྟོན་ཐོག་ལ་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་ཀྱིས་ཉེ་ལམ་ཛུ་རིག་གློག་བརྙན་དུས་སྟོན་ཐོག་ལ་གཟིགས་འབུལ་ཞུས་པའི་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་འདི་བཞིན་རིང་མིན་སྤྱི་ཟླ་11པའི་ནང་ལ་བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་གཟིགས་འབུལ་ཞུ་གཏན་འཁེལ་བའི་སྐོར་ལ་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་འདྲི་མཛད་པའི་གློག་བརྙན་འདིའི་ནང་ལ་མགོན་པོ་གང་ཉིད་ཀྱིས་དཀའ་ངལ་རྣམས་ཁ་ཡོད་ལག་ཡོད་ཀྱིས་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་ཇི་དགེའི་ཐད་ལམ་སྟོན་མཛད་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷིར་ཤར་མ་ལགས་དང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་མ་ནོཇ་ཇོ་ཤི་ལགས་སོགས་གཙོ་བཞུགས་གནང་འདུག། ཡང་རྒྱ་ནག་གཞུང་གིས་ཚེ་བཙོན་ཁྲིམས་ཐག་བཅད་པའི་བོད་རིགས་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་འདི་ལོའི་སྤྱི་ཟླ་3པའི་ནང་ལ་ལྷ་སའི་ཁྲེང་ཀོན་རྫོང་སྤྱི་བདེ་ལས་ཁུངས་ཀྱིས་སྔ་ལོའི་སྤྱི་ཟླ་12པའི་ནང་ལ་ཁོང་མོས་ལྷ་སའི་ནང་ལ་ཞི་བའི་སྒོ་ནས་ཞུ་གཏུག་བྱེད་སྐབས་སྤྱི་བདེ་ལས་ཁུངས་ནས་ཁོང་མོ་ཉིན་གྲངས་10རིང་ལ་འཛིན་བཟུང་བཀག་ཉར་བྱས་པ་དེའི་ཐོག་ལ་ཁྲིམས་གཏུག་བྱས་པར་རྩིས་མེད་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། མགོན་པོ་སྐྱིད་ལགས་དང་ཁོང་གི་བཟའ་ཟླ་ཆོས་སྐྱོང་ལགས་རྣམ་གཉིས་ནས་ཕྱི་ལོ་2023ལོའི་འགོ་སྟོད་ནས་བཟུང་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་ཐེངས་མང་པོར་ཞུ་སྙན་ཕུལ་ཏེ་ཁོང་མོའི་གཅུང་པོ་ལ་དྲང་བདེན་ཡོང་ཆེད་བསྐྱར་ཞིབ་དང་ལོ་ངོ་15ལྷག་གི་བཙོན་འཇུག་བྱས་པའི་རྡོ་རྗེ་བཀྲ་ཤིས་ལགས་དང་ཐུག་འཕྲད་ཆོག་པའི་རེ་འདུན་བཏོན་ཡོད་པ་རེད། བརྙན་ཐུང་ཞིག་གི་ནང་ལ་མགོན་པོ་སྐྱིད་ལགས་ཀྱིས་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ལ་མ་ཉེས་ཁ་གཡོག་བྱས་ཡོད་པ་དང་ཁྲིམས་ཁང་ནས་དྲང་པོ་བྱེད་ཀྱི་མེད་པའི་སྐོར་ལ་ཞི་བའི་ངོ་རྒོལ་བྱས་ཡོད་པ་རེད། ཁུངས་ལྡན་གནས་ཚུལ་ལྟར་ན་ལྷ་སའི་ཁྲེང་ཀོན་རྫོང་གི་སྤྱི་བདེ་ལས་ཁུངས་ཀྱི་མི་སྣ་ཚོས་མགོན་པོ་སྐྱིད་ལགས་ཀྱིས་ལྷ་སར་ཞུ་གཏུག་བྱེད་སྐབས་ཡ་ལན་མ་བྱས་པའི་ཁར་ཡར་ཁྲུས་མར་ཁྲུས་བྱས་ཏེ་ཁོ་མོར་རྨས་སྐྱོན་ཕོག་ཡོད་ལ། འདི་ལོའི་སྤྱི་ཟླ་12པའི་ནང་ལ་ཁྲེང་ཀོན་རྫོང་སྤྱི་བདེ་ལས་ཁུངས་ནས་མགོན་པོ་སྐྱིད་ལགས་ལ་སྤྱི་ཚོགས་ཀྱི་བདེ་འཇགས་དཀྲུག་པའི་ཉེས་མིང་འོག་ཉིན་གྲངས་10རིང་ལ་བཀག་ཉར་བྱས་འདུག། དེ་ལ་བརྟེན་ནས་མགོན་པོ་སྐྱིད་ལགས་ཀྱིས་འདི་ལོའི་འགོ་སྟོད་དུ་ལྷ་སའི་ཁྲེང་ཀོན་རྫོང་མི་དམངས་ཁྲིམས་ཁང་མདུན་དུ། ཁྲེང་ཀོན་སྤྱི་བདེ་ལས་ཁུངས་ནས་ཁོང་མོར་ཉེས་ཆད་བཏང་བ་རྣམས་ཁྲིམས་འགལ་དུ་ངོས་འཛིན་གྱིས་རྩིས་མེད་གཏང་དགོས་པའི་རེ་འདུན་བཏོན་པར་ལྷ་སའི་ཁྲེང་ཀོན་རྫོང་མི་དམངས་ཁྲིམས་ཁང་གིས་འདི་ལོ་སྤྱི་ཟླ་6པའི་ཚེས་27ཉིན་གནད་དོན་འདིར་གྱོད་ཞིབ་བྱས་ཡོད་ཀྱང་ཁྲིམས་ཁང་འདི་ཡིས་ཕྱོགས་ལྷུང་ཅན་གྱི་ཐག་གཅོད་བྱས་ཏེ་མགོན་པོ་སྐྱིད་ལགས་ལ་སྤྱི་ཚོགས་ཀྱི་བདེ་འཇགས་དཀྲུག་པའི་ཉེས་འཛུགས་བྱས་འདུག། སྤྱིར་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་བཙན་བཙོན་དུ་བཅུག་པའི་རྡོ་རྗེ་བཀྲ་ཤིས་ལགས་ནི་ཚོང་ལས་གཉེར་མཁན་བོད་མི་ཞིག་ཡིན་པ་དང་ཕྱི་ལོ་2008ལོའི་ཟླ་བ་7པའི་ཚེས་10ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་ཕྱི་ལོ་2010ལོ་ལ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཕྱིར་སྡོད་བོད་མི་ཚོ་ལ་དཔལ་འབྱོར་གྱི་རོགས་རམ་བྱེད་ཀྱི་ཡོད་ལུགས་ཉེས་འཛུགས་བྱས་ཏེ་བཙན་བཙོན་དུ་བཅུག་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྐུ་ཡི་གཅེན་མོ་དམ་པ་ཚེ་རིང་སྒྲོལ་མ་མཆོག་གི་འགན་འཁུར་རྐང་བཞེས་འོག་དེ་སྔ་ཕྱི་ལོ་1960ལོ་ལ་བཙན་བྱོལ་བོད་མིའི་བུ་བཅོལ་ཁང་གི་མིང་ཐོག་ནས་དབུ་འཛུགས་གནང་བའི་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་64འཁོར་བའི་དུས་སྟོན་སྲུང་བརྩི་ཞུས་ཡོད་པ་དང་། དུས་སྟོན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་མ་གསར་འཛུགས་གནང་མཁན་གྲས་སྐུ་ཞབས་ཨན་དར་སན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ཀྱིས་གཙོས་པའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་སློབ་སྤྱི་སོགས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཕྲུག་གཅིག་ཡིན་ན་ཡང་བོད་དོན་འཐབ་རྩོད་ལ་དགོས་མཁོ་ཤིན་ཏུ་ཆེ་བས། སློབ་གྲྭའི་འཛིན་སྐྱོང་དང་དགེ་ལས་ཕ་མ་སོགས་ཚང་མས་བོད་ཕྲུག་རྣམས་ལ་ཡ་རབས་བཟང་པོ་རྣམས་རང་རྒྱུད་ལ་འཇགས་ཐབས་སུ་འཐུས་ཤོར་མེད་པར་ལམ་སྟོན་གནང་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པ་རེད། རང་རེའི་བཙན་བྱོལ་སྤྱི་ཚོགས་སུ་ཕྲུ་གུ་གཅིག་གི་མི་ཚེའི་མདུན་ལམ་ཐོག་དཀའ་ངལ་འཕྲད་ན་ཧ་ཅང་གི་ཕངས་པོ་ཡིན་པར་བརྟེན། བོད་ཀྱི་རྩ་དོན་འཐབ་རྩོད་སོགས་གང་ཅིར་བོད་མི་གཅིག་ཡིན་ཡང་དགོས་མཁོ་ཤིན་ཏུ་ཆེ་བས། དང་ཐོག་ཕྲུ་གུ་སློབ་གྲྭར་ཡོད་བཞིན་པའི་ཐོག་ནས་ཕུགས་བསམ་ལྡན་པའི་མི་ཚེའི་ལམ་བུའི་ཐོག་ཤར་བསྐྱོད་ཐུབ་རྒྱུར། འཛིན་སྐྱོང་དང་དགེ་ལས་ཕ་མ་སོགས་ཕྱོགས་ཚང་མས་གཟབ་ནན་གྱིས་བྱིས་པའི་ཀུན་སྤྱོད་སློབ་གསོ་ཐུན་མིན་བོད་ཀྱི་ཡ་རབས་བཟང་པོ་རྣམས་འཇགས་ཐབས་སུ་འཐུས་ཤོར་མེད་པར་འབད་འབུངས་གནང་དགོས་པ་གལ་ཆེན་པོ་ཆགས་ཡོད། ཕྱོགས་མཚུངས་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་ནག་དམར་གཞུང་གིས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་གཏོང་རྒྱུར་དམིགས་ཏེ། བོད་ནང་གི་བོད་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱེད་བཞིན་ཡོད་པའི་དུས་མཚམས་འདིར། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་དུ་གནས་སྡོད་བཙན་བྱོལ་བོད་ཕྲུག་རྣམས་ནས་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་གྱིས་ཤེས་ཡོན་དང་བཟང་སྤྱོད་གཉིས་ལྡན་གྱི་བོད་མི་ཞིག་ཆགས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་ཆ་ད་ང་ཚོ་ཚང་མས་ཡོངས་གྲགས་ཀྱི་གནས་ཚུལ་དེ། བཅའ་སྡོད་སློབ་གྲྭའི་ནང་ལ་ཕྲུ་གུ་ལོ་4ནས་16 17བར་དུ་ས་ཡ་གཅིག་ཙམ་ཅིག་དབང་ཤེད་ཐོག་ནས་བཅུག། བོད་སྐད་རྒྱབ་ཡག་མེད་པ། བོད་སྐད་གོ་ཡག་མེད་པ། ཆོས་དང་རིག་གཞུང་རྩ་མེད་བཟོས་ནས་རྒྱ་མི་རྒྱ་རྐྱང་བཟོ་ཡག་གི་སྲིད་ཇུས་ནག་པོ་འདི་འདྲས་ཅིག་གི་གནས་སྟངས་ཆགས་བསྡད་པའི་སྐབས་ལ། ང་ཚོ་སློབ་གྲྭའི་ནང་ལ་སློབ་ཕྲུག་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དང་། ད་ག་ནང་བཞིན་རྒྱ་གར་ལ་ཡོད་པ་ཚང་མས་སྐུ་ལས་བསྐྱོན་ནས་ བུད་མེད་མཚན་ལྡན། ཤེས་ཡོན་ལྡན་པ། གཞན་ཡང་མཛད་སྒོའི་ཐོག་ལ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་དང་། ཞབས་ལོ་20་འཁོར་བའི་བོད་ཁྱིམ་ལས་བྱེད་རྣམས་ལ་གཟེངས་བསྟོད་དང་ནང་བཞིན་ཤེས་ཡོན་གྱི་བྱ་དགའ། སློབ་གྲྭའི་སྤྱི་ཁྱབ་རྒན་བདག་གཉིས་ལ་ལེགས་སྐྱེས་གཟེངས་བསྟོད་བཅས་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་སྐུ་ཞབས་ཇེམ་སི་ལར་སན་མཆོག་གིས་རྒྱལ་ཁབ་15་ཡི་ཚབ་ཞུས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་ཐོབ་ཐང་ཚོགས་ཆུང་གི་བསྐྱར་ཞིབ་ཚོགས་ཆེན་ཐེངས་79་པའི་ཐོག་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་སྐུ་ཞབས་ཇེམ་སི་ལར་སན་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ། ཌེན་མཱག། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཨའི་སི་ལན། ཉི་ཧོང་། ལི་ཐུ་ཝེ་ནི་ཡ། ནེ་ཐར་ལན་སི། ནིའུ་ཛི་ལན། ནོར་ཝེ། སུའི་ཌེན། དབྱིན་ཡུལ། ཨ་རི་བཅས་རྒྱལ་ཁབ་15་ཡི་ཚབ་ཞུས་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་གཙོས་པའི་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚོགས་ཆུང་ཁག་གི་ཞིབ་འཇུག་སྙན་ཐོ་གཞིར་བཟུང་། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་འཆར་གཞི་ལྡན་པའི་སྒོ་ནས་དམ་དྲག་དང་གང་བྱུང་འཇུ་བཟུང་། གར་སོང་ཆ་མེད་བཏང་བ། བཙན་དབང་གིས་ནང་མི་དང་ཁ་བྲལ་བཏང་བ། ངལ་རྩོལ་དུ་འཇུག་པ་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་བསྟན་འདུག་གཞན་ཡང་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བློ་འཚབ་དང་སྦྲགས། རྒྱལ་ཚོགས་ཀྱི་རང་དབང་ཚོགས་པ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་ཞི་བའི་འདུ་འཛོམས་དང་གླེང་སློང་བྱས་པར་འཛིན་བཟུང་བཙན་ཁྲིད་བྱས་པ་དང་། འགུལ་སྐྱོད་རང་དབང་ལ་དམ་དྲག་བོད་ཕྲུག་རྣམས་བཙན་དབང་གིས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་དུ་བཏང་སྟེ། མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ། བོད་ཀྱི་ཆོས་དང་རིག་གཞུང་ངོ་བོ་རྩ་མེད་གཏོང་བཞིན་པའི་སྐོར་ལ་གནས་ཚུལ་ཞིབ་ཕྲ་ཁག་གསལ་སྟོན་གནང་འདུག་ད་དུང་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་དམར་ཤོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དགོས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚོགས་པ་ཁག་གི་རེ་འདུན་ཆ་ཚང་ལག་བསྟར་འཐུས་ཚང་དགོས་པའི་ནན་བརྗོད་གནང་འདུག་ལ། རྒྱ་ནག་གཞུང་གིས་བོད་ནང་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་མི་སྣ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། གར་སོང་ཆ་མེད་དུ་བཏང་བའི་བོད་མི་རྣམས་ཀྱི་གནས་སྟངས་ཁ་གསལ་དགོས་པ། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ལ་བཀག་འགོག་མེད་པར་བོད་ཀྱི་ས་ཁུལ་ཁག་ཏུ་ཕེབས་འཇུག་དགོས་པའི་ནན་སྐུལ་གནང་འདུག And we call on China to allow unfettered and meaningful access to Xinjiang and Tibet for independent observers, including from the United Nations, to evaluate the human rights situation. ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བཀའ་བློན་ཟུར་པ་ཞེ་བོ་བློ་བཟང་དར་རྒྱས་མཆོག་སྤྱི་ཟླ་10་པའི་ཚེས་23་ཉིན་ཨ་རིར་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཕྱི་ཚེས་25་རེས་གཟའ་པ་སངས་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བཀའ་བློན་ཟུར་པ་ཞེ་བོ་བློ་བཟང་དར་རྒྱས་མཆོག་ནི་ཕྱི་ལོ་1932་ལོ་ལ་བོད་གཞིས་ཀ་རྩེར་སྐྱེས་ཤིང་། དགུང་གྲངས་20་ལ་ཕེབས་སྐབས་གཞུང་ཞབས་ཁོངས་ལ་འཛུལ་ཞུགས་གནང་འདུག་ཕྱི་ལོ་1959་ལོར་རྒྱ་ནག་དམར་གཞུང་གིས་ཁོང་འཛིན་བཟུང་གིས་ལོ་15་རིང་ལ་བཙོན་འཇུག་བྱས་ཏེ། 1974་ལོ་ལ་བཙོན་གྲོལ་ཐོབ་འདུག་དེ་རྗེས་རྒྱ་ནག་གཞན་ཡང་མི་རིགས་སློབ་གྲྭ་དང་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་གྱི་ཕྱག་ལས་གནང་འདུག་ལྷག་པར་དུ་ཕྱི་ལོ་1985་ལོ་ལ་རྒྱ་གར་དུ་ཕེབས་འབྱོར་གྱིས་སླར་ཡང་བཙན་བྱོལ་བོད་གཞུང་དུ་འཛུལ་ཞུགས་ཀྱིས། ཐོག་མར་བཀའ་དྲུང་ཡིག་ཚང་དང་ཕྱི་ལོ་1986་ལོ་ལ་དྲིལ་བསྒྲགས་བཀའ་བློན་གྱི་ཕྱག་རོགས། 1988་ལོ་ལ་ཆོས་རིག་དང་འཕྲོད་བསྟེན་བཀའ་བློན་གཅིག་ལྕོགས་ཀྱི་ལས་ཁུར་བཞེས་འདུག་ཕྱི་ལོ་1990་ལོ་ལ་སྨན་རྩིས་ཁང་གི་འགན་འཛིན་དང་སྣེ་ལེན་ཁང་གི་འགན་འཛིན་གཅིག་ལྕོགས་གནང་འདུག་ལ། ཕྱི་ལོ་1995་ལོ་ལ་ཤེས་རིག་རྩོམ་སྒྲིག་འགན་འཛིན་གྱི་ལས་ཁུར་བཞེས་འདུག་ཕྱི་ལོ་1997་ལོ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཁུར་བཞེས་པ་དང་། ཕྱི་ལོ་1999་ལོ་ལ་གོང་ནས་བབས་ཀྱིས་བགྲེས་ཡོལ་དུ་ཕེབས་འདུག་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་རྒྱལ་དབང་ཇོ་ནང་པའི་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་ཡུ་རོབ་རྒྱལ་ཁབ་སི་པེན་བརྒྱུད་སྦྲ་སེལ་སུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་ཁང་གི་ཡུ་རོབ་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་འདུག་ད་ནང་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ཁུལ་གྱི་གཙུག་ལག་སློབ་གཉེར་ཁང་དང་མཐོ་སློབ་ཁག་ཏུ་བོད་དོན་གོ་རྟོགས་སྤེལ་བའི་ལས་རིམ་ཁོངས། གཟའ་འཁོར་འདིའི་ནང་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་རྣམ་གཉིས་ནས་སེན་ཇོ་སེབ་གཙུག་ལག་སློབ་གཉེར་ཁང་དང་། ཇེན་གཙུག་ལག་སློབ་གཉེར་ཁང་། ཝེད་མཐོ་སློབ། སུ་ར་ན་མཐོ་སློབ་བཅས་སུ་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོའི་གལ་གནད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་གོ་རྟོགས་གསུང་བཤད་དང་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།